བཞག་རོགས་བྱེད་ལབ་ཡིན། ངའི་ཡུ་ཊུབ་པར་ཁ་ཤས་ཅིག་ལ་ཡང་པེ་ཤ་མང་པོ་དེ་འདྲས་ཟ་ཡ་ང་ཡི་དགའ་བོ་མེད། ང་ད་ལོན་འདི་པེ་ཤ་འདི་ལོག་ན་འགྲིག་གི་འདུག་བསམ་ནས་དེ་ད་ལྟ་ལོན་འདི་བཀག་བཞག་ཡིན། ཡིན་ན་ཡང་ད་བསོད་ནམས་ཡེ་ཤེས་ལགས་ཡིས་ད་ཁ་སང་ཡུ་ཊུབ་ཅིག་སྦུག་ལ་ཁོ་རང་གིས་ད་པེ་ཤ་མེད་ལྡི་ལི་ལ་བསྡད་ནས་དེ་འདྲས་ཐོར་སོང་དེ་འདྲས་ཐོར་སོང་འདི་ངས་ཚང་མ་ཉན་ཡིན། ད་ཁོ་ལ་ཡི་མེད་ནས་འདི་ད་ངས་ད་བིས་འགོ་བཙུགས་གི་འདུག་ད་ང་རང་ཁོ་ལ་གཡར་ཡ་དེ་ད་ཁོ་འཆམ་པོ་ཡོད་བསམ་ནས་གཡར་རེད། ད་ཡིན་ན་ཡང་ཁོ་ལ་སྟོན་ཡ་མི་འདུག་ད་ཡང་ནོར་འཁྲུལ་ཕོག་ཆགས་ཡོད་རེད། ཡིན་ན་ཡང་ངས་ཌོ་ནེ་ཤན་དེ་སློང་ནས་ད་ཁོ་ག་ཅིག་པྲོབ་ལེམ་དེ་སོལ་བྱེད་ཐུབ་སོང་། ཨ་ནི་ད་ཁོ་ནས་ད་ང་པེ་ཤ་ད་ལེན་ཡ་ཁོ་རང་མེད་ར། ཡིན་ཀྱང་ཁོ་ད་མི་འདུག་གེ་པོ་མི་འདུག་ཡིན་ན་ཡང་ད་ང་ལ་རོགས་པ་བྱེད་མཁན་ཚང་མ་ཁོ་ལ་རོགས་པ་བྱེད་མཉམ་དུ་བསམ་ནས་ཨ་ནི་དེ་ངས་ཡིན་ཁོ་ལ་ད་200014་བཞག་བཞག་ཡ་ཡིན། ཨ་ནི་དེ་ལོག་ཅིག་སང་ཉིན་ཊི་བེ་ཊན་ཚེ་རིང་ནང་ལོགས་གཏོང་གི་རེད། ཞལ་འདེབས་སོ་སོ་གི་ག་ཚོད་ག་ཚོད་རྒྱག་ཡོད་ཚང་མ་གཙང་མ་གཙང་རྐྱང་གཏོང་གི་རེད། ཨ་ནི་མི་མང་ཚང་མ་ལ་ཐུགས་རྗེ་གནང་། ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། གུས་པ་ཀརྨ་ལེགས་སྒྲོན། ད་ད་རིང་བརྙན་ཐུང་ཁ་སང་དངོས་གནས་བཤད་ན་བརྙན་ཐུང་འདི་ད་ལྟ་འཕྲིན་ལས་དཔལ་ལྡན་གྱི་གནས་ཚུལ་དེ་ད་མཚམས་བཞག་ཡ་གི་བཤད་ཚར་རེད། དེ་ལས་ཡིན་ན་ཡང་ད་མཐའ་མ་དེ་ཡང་ཅིག་མ་བཤད་ཀ་མེད་ར་ཆགས་སོང་། གང་ཡིན་ཟེར་ན་ཡང་ཅིག་ད་ལྟ་ཁོ་རང་ལ་ཡང་ཞལ་འདེབས་བསྡུས་བཞག་རྒྱུ་ང་དངུལ་ཞིག་ལྷག་བསྡད་ཡོད་རེད་རོ། དེ་དངུལ་དེ་ཡང་ཕར་ཅིག་གསལ་བོ་ཅིག་མ་བཟོས་ན། རེད་བ། ཡང་ཏག་ཏག་བསྡད་ཀྱི་མི་འདུག་འདི་སྐོར་ལ་ཡ་ད་སྐད་ཆ་མང་པོ་ཞིག་རེད་སོང་། དངུལ་དེ་སྐོར་ལ་ཡ་ད་དངུལ་དེ་ཞེ་དྲག་ཡོད་མ་རེད། དངུལ་ཉུང་ཉུང་ཅིག་ཡོད་རེད་དེ། ཡིན་ན་ཡང་གང་ལྟར་དེ་དངུལ་དེ་གཅིག་གི་ང་རང་ཚོ་གཅིག་གི་གནས་སྟངས་ཅིག་ལ་བལྟས་ནས་དཀའ་ངལ་དེ་ལ་བལྟས་ནས་ཞལ་འདེབས་སློང་བ་རེད། སློང་བ་ནང་བཞིན་མི་ཁ་ཤས་ང་རྒྱབ་སྐྱོར་གནང་རེད། རྒྱབ་སྐྱོར་གནང་ནས་རྗེས་ལ་ཡ་ནི་དངུལ་དེ། ད་ཁོང་ཚོ་ཕར་ལོངས་ཚར་སོང་། གནས་ཚུལ་བཟང་པོ་ཞིག་གོ་ཡ་བྱུང་རེད། གནས་ཚུལ་བཟང་པོ་དེ་ལ་བརྟེན་ནས་ད་དངུལ་དེ་ཕ་གིར་སྤྲད་དགོས་ཡ་མེད་པ་ཅིག་གནས་ཚུལ་དེ་འདྲ་བྱུང་རེད། ད་དེ་བྱུང་ཚར་ནས་དེ་སྐད་ཆ་ལ་ངེད་ཀྱིས་ད་ལྟ་ང་རང་གི་དངུལ་སྤྲད་མཁན་ཚོ་ལ་ཡ་ངས་ཕར་ཁ་པར་བཏང་བྱས་ཁོ་རང་ཚོ་ལ་ཡ་དངུལ་དེ་ག་རེ་བྱས་ན་དགའ་ས་རེད། ཨ་ནི་ཁོ་རང་ཚོ་ལ་སྐད་ཆ་དྲིས་ཡིན་རོ། ཡང་དོ་བདག་སོ་སོ་ཕར་འཁྱེར་འགྲོ་ན་འགྲིག་གི་རེད། དེ་མེད་ན་ཡང་གཅིག་གི་ཞལ་འདེབས་དེ་ད་སྤྲད་ས་དེ་ལ་ནི་ཁོ་རང་ལ་དངུལ་ཡག་ཐག་ཆོད་རག་ཚར་ཤག་ད་དེ་ལ་དགོས་ཡ་མི་འདུག་ཁོ་རང་ཚོས་མི་དགོས་ཟེར་གྱི་འདུག་ད་དེ་ཡིན་དུས་ཙམ་པ་ནས་དེ་དངུལ་དེ་ད་སུ་ལ་སྤྲད་ན་དགའ་ས་རེད་ཟེར་སྐད་ཆ་ཅིག་བྱུང་རེད། འདི་ང་ཚོ་ཚང་མས་ཀྱིས་ད་གཅིག་ལ་སྤྲད་ཡ་ཅིག་ཐག་ར་ཆོད་རེད་ཨ་ལམ། ད་ཐག་ཆོད་དུས་ཙམ་པ་ནས་ད་དེ་ཅིག་ཐག་ཆོད་དུས་དེ་ང་ཚོ་ད་དེ་སྤྲད་ཡ་གི་ད་ལྟ་དངུལ་དེ་ཕར་ཕྱོགས་བསྡོམས་རེད་སོང་ན་ནི་ཕར་ཕུལ་ཡ་བྱས་ཏེ་ང་ཚོ་དེ་ཐག་ཆོད་ར་བྱུང་སོང་། དེ་ཡང་ཉི་མ་གཅིག་གི་རྗེས་ལ་ཡང་གནས་ཚུལ་ཡང་འགྱུར་བ་ཐེབས་སོང་རེད། གནས་ཚུལ་འགྱུར་བ་ཐེབས་རེད། གནས་ཚུལ་འགྱུར་བ་ཐེབས་དེ་རྒྱུ་མཚན་ག་རེ་ཟེར་ན་ད་ཚང་མས་བརྙན་ཐུང་དང་གཟིགས་ཡོད་རེད་བ། ཡུ་ཊུབ་ནང་ལོགས་ལ་ཡ། ཨ་ནི་ད་དངུལ་རག་མཁན་དེ་གི་ཡང་དངུལ་འཁྱེར་བྱས་ཡང་རྙོག་དྲ་མང་པོ་ཞིག་སླེབས་འདུག་བ། ད་སླེབས་དུས་ཙམ་པ་ནས་དངུལ་དེ་ད་སྙིང་རྗེ་ཁོ་རང་གིས་ཕར་སྤྲད་ཐབས་ཤེས་བྱས། ཐབས་ཤེས་བྱས་ནས་ཕ་གིའི་དངུལ་ལེན་མཁན་དེ་གིས་ད་ཉི་མ་གཅིག་རྗེས་ལ་ཡ་འགྲིག་རེད་གསུངས་དུས། ཉི་མ་གཅིག་རྗེས་ལ་ཕུལ་ན་འགྲིག་རེད་ཟེར་དུས། དེ་བྱས་ཏེ་ཉི་མ་གཅིག་ནང་ལ་འགྱུར་བ་འདྲ་མི་འདྲ་དེར་ད་མང་པོ་ཞིག་ཆགས། ད་དེ་འདྲའི་རོ། ད་འཇིག་རྟེན་གྱི་འགྲོ་སྟངས་རོ་དེ་འདྲའི་རོ། ད་ང་ཚོ་ག་བ་ཡིན་ན་བི་ད་བི་མི་ཟེར་མཁན་དེ་ག་འདྲའི་འདུག་ལམ་སང་འགྱུར་བ་ཐེབས་འགྲོ་འདུག་ཁེ་རེ་ཟི་མ་ནི་ལ་འདི་ལ་བར་ད་པེ་ཤ་ལ་དེ་སྨྱོ་བཅུག་རེད་ལ། མཚམས་མཚམས་སྨྱོ་བཅུག་རེད། མཚམས་མཚམས་དགའ་བཅུག་རེད། མཚམས་མཚམས་སྡུག་བཅུག་རེད། ད་པེ་ཤ་ཟེར་གི་ཡོད་ན་ཡོད་པའི་སྡུག་བསྔལ། མེད་ན་མེད་པའི་སྡུག་བསྔལ། སྡུག་བསྔལ་རྐྱང་རྐྱང་རེད་གསུངས་པ་ནང་བཞིན་དངོས་གནས་རེད་འདུག་ཨང་བར་པེ། ད་ག་ཚོད་སྔོན་མ་མེད་པའི་སྡུག་བསྔལ་ག་ཁོ་པེ་པ་རང་ཤི་རྒྱག་སྐད་ཆ་ལེར་ད། ད་ཡོད་པའི་སྡུག་བསྔལ་ག་ཡོད་ད་མ་ཟད་ད་ཁོ་བཏུང་ནི་པེ་པ་ཏི་དང་འགོ་ཚུགས་ས་རེད། ད་དེ་འདྲའི་རོ་ཆགས་ཀྱི་འདུག་མ་རེད་པེ་མ། ད་ལ་ཐུང་མི་འདུག་ལ་ཤེས་མི་འདུག་ཡ། ད་དེ་འདྲའི་རེད། ཨ་ནི་ད་ཅིག་ག་ལོག་རེད་ད་ཡང་། ཨོ། ཁྱེད་ཚོ་ཞིག་འདུག་དཀའ་ལས་ཁག་པོ་ཞིག་འདུག་རེད་བ། བཤད་ན་བཤད་ཤེས་ཀྱི་མི་འདུག་ད་རེད་བ། ཨ་ནི། ད་ངེད་ཀྱི་ཁ་སང་ང་ཚོ་འགྱུར་བ་ཐེབས་སོང་རེད། དངུལ་གཅིག་ལ་སྤྲད་བྱས་ཚར་རེད། ད་ཡང་འདི་འགྱུར་བ་ཐེབས་སོང་རེད། འགྱུར་བ་ཐེབས་མ་འགྱུར་བ་མ་ཐེབས་རང་འདི་རེད། ད་འདི་ཡང་། ག་རེ་ཟེར་ན། ང་ཚོ་གི་ད་ལྟ་པེ་ཤ་འདི་ཞལ་འདེབས་བསྡུ་མཁན་ཚང་མ་100%ང་ཡིད་ཆེས་ཡོད། པེ་ཤ་གནང་མཁན་ཚང་མ་ལོ་རེད་བ། ཨ་ནི་ཚང་མས་ཀྱི་ག་རེ་ཟེར་དགོས་རེད། ཅིག་གི་ད་དཀའ་ངལ་ཡོད་མཁན་དེར་རོགས་པ་བྱེད་ཀྱི་གསུངས་ཚར་རེད་རེད་བ། འདི་ང་འདི་གི་དོན་དག་ལ་ཞལ་འདེབས་གནང་རེད། ང་ལ་གནང་ཡ་དེ་རེད་བ། ད་འདི་ཡིན་དུས་ཙམ་པ་ནས་ད་ང་ཚོ་གི་ཅིག་ག་ལབ་དགོས་རེད། འཕྲིན་ལས་དཔལ་ལྡན་ལ་ཞལ་འདེབས་སྤྲད་རེད་མི་འདུག་སྤྲད་མི་འདུག་བ། སྤྲད་དེ་མི་འདུག་ཁོ་ལ་རེད་བ། ཁོ་རང་སྙིང་རྗེ་ད་ཞོ་གཏོང་མཁན་རེད་འདུག་བ། ཨ་ནི་ཅིག་གི་ད་དེ་ཡོང་ཡ་མེད་པ་ཆགས་རེད། ད་དེ་ནས་ང་ཚོ་བསོད་ནམས་ཡེ་ཤེས་ལ་སྤྲད་ཡ་བྱས་རེད། བསོད་ནམས་ཡེ་ཤེས་སྤྲད་ཡ་བྱས་པ་ལ་ད་བསོད་ནམས་ཡེ་ཤེས་ཁོ་རང་བི་པད་སྐོར་ཚེ་དང་དགེ་བར་ཆ་ཚ་ཤག་རེད་བ། ཨ་ནི་ད་ཁོའི་རོགས་པས་ཁོས་ཀྱི་ཁོ་ལྷུང་བ་འདྲ་བོ་འདུག་ཁོས་ཀྱི་ཁོ་གཡུག་པ་འདྲ་བོ་འདུག་ཆུ་ནང་། ད་འདི་ཁོ་ལས་མེད་པ་བྱས་རེད། ཨ་མ་ནི་ཕེ་མ་བྱས་ད་དེ་རེད་བ། རྒྱུ་མཚན་དེ་ལ་བརྟེན་ནས་དེ་ཡིན་དུས་ཙམ་པ་ནས་ད་ང་ཚོ་དངུལ་དེ་གང་ལྟར་ད་སྤུ་གུ་གཉིས་དེ་རང་ལ་སྤྲད་ཡ་ཡིན། ཐག་ཆོད་དེ་སྤུ་གུ་གཉིས་དེ་ལ། སྤུ་གུ་གཉིས་དང་ཡིན། ད་སྤུ་གུ་གཉིས་ཀྱི་ཨ་མ་ལ་གས་ལབ་ཀྱི་མེད། ག་ཟེར་ན་ཡང་སྐད་ཆ་དེ་ག་པར་འགྱུར་བ་ཐེབས་འགྲོ་ཧ་གོ་ས་མ་རེད། ད་སྤུ་གུ་གཉིས་དེ་རང་ལ་ཡིན། དངུལ་དེ་སྤུ་གུ་གཉིས་ཀྱི་ཁོ་རང་གཉིས་ལ་བེང་ནང་ཕར་བླུགས་བཞག་ཡ་གི་དོན་དག་ལ་ཡིན། འདི་དངུལ་དེ་ད་ལྟ་ང་ཚོ་ག་ཚོད་བྱུང་བ་དེ་སྤུ་གུ་གཉིས་རང་ལ་ཡིན། ང་རང་ཚོ་ཞལ་འདེབས་གནང་མཁན་ཚང་མ་གི་ཏན་ཏན་དེ་ལ་བརྒྱ་ཆ་100་རྒྱབ་སྐྱོར་ཡོད་ཀྱི་རེད་བསམ་གྱི་འདུག་རེད་བ། གཙོ་བོ་ང་རང་ཚོ་གི་ཕུལ་ཡས་དེ་ཁོ་རང་གི་ནང་མི་དེ་ཕུལ་ཡས་བྱས་ཚར་རེད། ད་དེ་ཐག་ཆོད་ཚར་རེད། སྦྱིན་པ་ཟེར་མཁན་དེ་སོ་སོ་གི་བཏང་གི་ཟེར་ན་ཅིག་ཁས་ལེན་ཚར་ན་ཁས་ལེན་དེ་སྒྲུབ་ཐུབ་པ་བྱེད་དགོས་རེད། དེ་སྒྲུབ་མ་ཐུབ་ན་ཡང་ཁས་ལེན་ནི་མ་ཕྱིན་དེ་བྱེད་དུས་སྡིག་པ་བསགས་འགྲོ་གི་རེད། དེ་ཡིན་ཙང་ཡང་ངས་ཁ་ཐུག་ཅིག་ཞུས་ན་བསམ་སོང་ར། ཨ་ནི་ད་ལྟ་ང་ལ་ཞལ་འདེབས་གནང་མཁན་ཚང་མ་ལ་དངོས་གནས་ཀྱི་སྐད་ཆ་ཕར་ཕོན་བཏང་སྐད་ཆ་ར་ཡིན་ད་བརྒྱ་ཆ་100་ལམ་སང་རེད་ཤག་ལན་རྒྱག་གི་འདུག་ར། ཨ་ནི་དེ་འདྲའི་རོགས་རེད། ད་ང་ཚོ་དེ་ཐག་གཅོད་དེ་སྤུ་གུ་གཉིས་ལ་ཡིན། དངུལ་ག་ཚོད་ཡོད་མེད་ཧ་གོ་མེད་རེད་བ། ཨ་ནི་མིང་ཐོ་དེ་གཅིག་ཀློག་ན་བསམ་སོང་འདི་ནང་ལ་རེད་བ། འདི་ནང་ལ་ད་མི་གཅིག་ཕྱིར་འཐེན་བྱས་སོང་རེད་བ། ཡང་ཁོ་རང་རྒྱུ་མཚན་ཡག་པོ་འདུག་དེ་ཡང་གསལ་པོ་ཞུས་ན་བསམ་སོང་རེད་བ། རྒྱུ་མཚན་ག་རེ་ཟེར་ན་ཁོ་རང་གསུངས་སོང་རེད་བ། ཁོ་རང་དངོས་གནས་ཁོ་རང་ཨ་ནི་ད་རེས་ང་ཞལ་འདེབས་བསྟན་རྒྱུ་དེ་ང་ཁོ་རང་སྐད་ཆ་དྲིས་ངས་ཁྱེད་རང་ཕར་འཁྱེར་ན་འགྲིག་གི་རེད་ལབ། ཡང་ཁྱེད་རང་ཞལ་འདེབས་དེ་ལ་རྒྱག་ན་འགྲིག་གི་རེད། དེ་ལ་རྒྱག་ན་འགྲིག་གི་རེད་ལབ་རེད་བ། ཁོ་རང་གསུངས་སོང་རེད་བ། ད་ང་ད་རེས་དེ་ང་ཕར་ལེན་གྱི་ཡིན་གསུངས་སོང་། ལེན་དགོས་རྒྱུ་མཚན་ཡང་གསལ་པོ་ཡག་པོ་གསུངས་སོང་། ཨ་ནི་ཕྱོགས་འདི་ལ་བལྟས་ན་གོ་ཆོད་ཀྱི་མི་འདུག་གསུངས་སོང་། ཕྱོགས་ཕར་ཕྱོགས་ལ་བལྟས་ན་གོ་ཆོད་ཡ་མི་འདུག་གསུངས་སོང་། གཉིས་ཆ་ལ་ཕན་ཐོགས་མི་འདུག་གསུངས་སོང་། འདི་ཙང་ངའི་དངུལ་དེ་ང་རང་དཀའ་ལས་བརྒྱབ་ནས་དངུལ་བསགས་ཀྱི་ཡོད་གསུངས་སོང་། འདི་ད་ལན་དེ་དངུལ་དེ་སྤྲད་ཐུབ་ས་མ་རེད་གསུངས་སོང་། དངོས་གནས་ཁོ་རང་ཨ་ནི་རྗེས་མ་ཡང་དཀའ་ངལ་དངོས་གནས་ཀྱི་ཡོད་མཁན་དེ་འདྲས་ཅིག་ལ་ཡང་རྒྱབ་སྐྱོར་ཏན་ཏན་ཞུ་གི་ཡིན་ཁོ་རང་གསལ་པོ་ཅིག་གསུངས་སོང་། དེའི་དངོས་གནས་ཁོ་རང་གི་སྐད་ཆ་བཤད་སྟངས་དེ་ལ་དོན་དག་ཆེན་པོ་འདུག་ར། དེ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཁོ་རང་ལ་ར། ཨ་ནི་ཁོ་རང་གིས་ང་ལ་ཡ་ཨ་ནི་ལས་ཀ་དེ་ཚོ་དཔེ་ཡག་པོ་བྱས་འདུག་ཐུགས་རྗེ་ཆེ། བསྔགས་བརྗོད་བྱས་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན་དེ་མཉམ་དུ་ལ་ར། ཨ་ནི་གཙོ་བོ་དེ་ངས་དྲང་པོ་བཤད་ད། ཁོ་རང་བཤད་རྒྱུ་བདེན་པ་རེད། ང་འདྲ་བྱས་ནས་དྲང་པོ་བཤད། དངུལ་དེ་ཅིག་ག་འདྲ་བོ་ཟེར། ང་ཚོ་སོ་སོ་དཀའ་ལས་རྒྱག་གི་ཡོད་རེད་བ། ང་རང་ལ་དངུལ་ཡག་པོ་མེད། དངུལ་དཀའ་ངལ་མང་པོ་ཡོད་རེད། ཡིན་ན་ཡང་སོ་སོ་བློས་བཏང་བྱས་ནས་ང་ཚོ་ལས་སྡུག་ག་འདུག་ང་ཚོ་ལས་ཐབས་ཅིག་གནས་པ་མང་ང་གནས་ཀྱི་འདུག་བསམ་ནས་ང་ཚོ་བསམ་བློ་འདི་བཏང་ནས་ང་ཚོ་དྲང་པོ་བཤད་རྒྱབ་སྐྱོར་ཞུ་གི་ཡོད་རེད་བ། དངུལ་དེ་རེད་བ། དྲང་པོ་བཤད་ན་ངའི་ནང་ང་དཀའ་ངལ་ཆེན་པོ་ཡོད། ངའི་ནང་ང་རང་སྤུ་གུ་ལ་ལྷམ་གོག་ཉོ་ཕོད་མེད། གཞན་དག་ད་ཕར་བཞག་ཤོར་བ། དྲང་པོ་བཤད། ཟ་ག་ཟེར་ན་སོ་སོ་ལ་དངུལ་ཞེ་དྲག་མེད་རེད་བ། ཡིན་ན་ཡང་། ད་ད་ལྟ་ཁོང་ཚོ་གི་གནས་སྟངས་དེ་ལས་སྡུག་གི་འདུག་སེམས་སྐྱོ་བ་འདུག་དེ་ཕྱིར་ང་དྲང་པོ་བཤད་ད། ཁོང་ཚོ་དེ་གལ་ཆེ་མཐོང་གི་འདུག་རེད་བ། ང་ཚོ་དེ་ལྷམ་གོག་རྙིང་པ་ཞིག་གང་འགྲིག་འགྲོ་གི་རེད། འགྲིག་མ་འགྲོ་བ་གལ་མི་འདུག་རེད་བ། དེ་ཕྱིར་ནས་ནས་ཡང་ཅིག་ཚང་མ་དགོངས་པ་བཞེས་རོགས་གནང་ཞུ་ཡས་ཡིན་རེད་བ། དངུལ་མི་ལ་སློང་དུས་དཔེ་དཀའ་ལས་འདུག་དྲང་པོ་བཤད། མི་ཁག་ཡོད་མ་རེད། མི་ཚོ་སོ་སོ་གི་སྙིང་རྗེ་དཀའ་ལས་བརྒྱབ་ནས་པེ་ཤ་བཟོ་གི་ཡོད་རེད། དེ་པེ་ཤ་དེ་ལས་སླ་པོ་སྤྲད་གི་མ་རེད། སུ་ལ་སྤྲད་གི་མ་རེད། སོ་སོ་སྤུན་ཀྱག་ལ་ཞེ་དྲག་སྤྲད་ཕོད་ཀྱི་མ་རེད། མི་གཞན་དག་སྤྲད་གི་མ་རེད་བ། དྲང་མོ་ད། དཀའ་ལས་ཁག་པོ་རེད། ཡིན་ན་ཡང་ད་ཅིག་ཨུ་ཚུགས་རྒྱག་རྒྱག་དེ་སྙིང་རྗེ་ཁོང་ཚོ་སེམས་པ་མ་བཟོད་སྤྲད་ཤེས་ཀྱི་འདུག་སྤྲད་ཀྱི་འདུག་དེ་འདྲའི་འདྲ་བོ་རེད། དེ་ཡིན་ཙང་དངུལ་ཟེར་དེ་རག་དཀའ་ལས་ཁག་པོ་ཡོད་རེད། ད་ལྟ་ཁོ་རང་གཉིས་ཀྱི་བྱེད་སྟངས་དེ་འདྲ་ལ་བལྟས་ན་རྗེས་མ་མ་འོངས་པ་དཀའ་ངལ་ཡོད་མཁན་དེ་འདྲ་ལ་ཡང་ཅིག་རོགས་པ་བྱེད་ཡ་དེ་ལམ་འགག་ཡ་གི་ཉེན་ཁ་ཆེན་པོ་ཡོད་རེད། དེ་ཡིན་ཙང་ད་རེས་དེ་དཔེ་མི་སྲིད་པའི་ཨ་ནི་དཔེ་སྡུག་ཅག་ཞིག་བཏོན་རེད། དཔེ་བློ་ཕམ་པོ་བཏོན་རེད། རྗེས་མ་མ་འོངས་པ་དེ་འདྲའི་མཐོང་བ་དེ་སེམས་པ་ལ་མ་སྐྱིད་པ་བཟོས་ཚར་རེད། རེད་བ། དེ་ང་ཚོ་ངེས་པར་དུ་དགོངས་པ་བཞེས་དགོས་རེད། ད་ཡིན་ན་ཡང་ཁོ་རང་གཉིས་སྡུག་ཅག་རེད་ལབ་ཀྱི་མེད། དྲང་པོ་བཤད། དེ་འདྲ་ཡོད་རེད། ད་འཇིག་རྟེན་འདི་ན་འདྲ་མི་འདྲ་ཡོད་རེད། ད་ལྟ་འདི་ལས་སྡུག་ག་མང་པོ་ཡོད་རེད། ད་འདི་ད་གལ་མ་རེད། ད་ལྟ་ཁོ་ཆང་རག་བཏུང་བ་ཁོས་དེ་མི་བསད་ཡོད་མ་རེད། ཁོ་ཆང་རག་བཏུང་ནས་མི་བསད་ཡོད་མ་རེད། ཁ་ཤས་ཆང་རག་བཏུང་ནས་མི་བསད་ཡོད་རེད། རེད་བ། ཁ་ཤས་ཆང་རག་བཏུང་ནས་རང་ཤི་རྒྱག་ཡོད་རེད། འདྲ་མི་འདྲ་བྱེད་དགོས་རེད། སྡུག་ཅག་མང་པོ་ཡོད་རེད། རེད་བ། འདི་ད་ལྟ་འདི་ཙི་སྡུག་ཅག་མ་རེད། རེད་བ། ཡིན་ན་ཡང་ད་སྡུག་ཅག་མ་རེད་ལབ་ན་འགྲིག་གི་མ། སྡུག་ཅག་རེད། ཁོའི་ནང་མི་པོ་ར་ལ་རྦད་ཁོ་བློ་ཐག་མེད་པ་བྱས་དེ་སོ་སོ་ད་ཡིད་ཆེས་མེད་པ་བཟོ་འགྲོ་གི་རེད། དེ་ཚོ་སྡུག་ཅག་རེད། ཡང་བཤད་ཤེས་ཀྱི་མ་རེད་བ། ཡིན་ན་ཡང་ད་གནས་རིམ་མང་པོ་ཡོད་རེད་བ། སྡུག་ཅག་ནང་ལ་སྡུག་ཅག་རྦད་སྡུག་ཅག་ཧ་ལས་སྡུག་ཅག་དེ་འདྲ་མང་པོ་ཡོད་རེད་བ། དེ་ཚོ་ལ་དཔག་ཡང་སྡུག་ཅག་མ་རེད་བ། ད་ཡག་པོ་ཞིག་ཡོད་རེད། ཡག་པོ་ལ་དཔག་ཡང་ཡོད་རེད་བ། ད་འགྲོ་སྟངས་འདྲ་མང་པོ་ཡོད་རེད། འདི་བྱས་ནས་ཡང་ཅིག་གི་ག་ལ་བར་ད་ཡང་ཁོ་སྡུག་ཅག་རེད་ཟེར་ནས་ཡང་ང་ཚོ་མཐའ་གཅིག་ཏུ་རྦད་ག་ལ་བར་ད་སྡུག་རི་སྡུག་ཟེར་བཤད་བསྡད་ན་འགྲིག་གི་ཡོད་མ་རེད་ཡང་། རེད་བ། ཁོ་གཉིས་མི་ལུས་ཤིག་ན་ཡོད་རེད། བོད་པ་ཞིག་ནང་ཆགས་བསྡད་ཡོད་རེད། དེ་ལ་ཡང་སྡུག་ཅག་བཤད་མང་དྲགས་ན་ཡང་སྐྱོན་ཡོད་རེད། དེ་བྱས་ནས་ཡང་ཁྱེད་ཚོ་ཅིག་རེད། དེ་བྱས་ནས་ཡང་དེ་ང་རང་ཚོ་ཏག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 ་ཅིག་བསྡད་ས་བསྡད་ཐུབ་ན་ཡག་པོ་རེད་བསམ་གྱི་འདུག་ར། ཨ་ནི་ད་དངུལ་དེ་ང་ཚོ་གི་མཐའ་མ་ཐག་གཅོད་དེ་ང་རང་ཚོ་སྤུ་གུ་གཉིས་དེ་ལ་ཡང་འབྲེལ་ཆགས་བྱེད་ཀྱི་ཡིན་རེད་བ། ཐག་གཅོད་དེ་ད་ཐག་གཅོད་དེ་ང་རང་ལ་ཐག་གཅོད་རོགས་བྱེད་ཡིན། ད་དེ་ངོ་མ་དཔེ་མོ་ད་ཏག་ཏག་དེ་ད་འགྲིག་གི་ཡོད་མ་རེད་བསམ་གྱི་འདུག་དེ་ནས་ད་ཁ་སང་ང་ཚོ་སྤྲད་ས་ཅིག་ཡོད་རེད། འདི་སྤྲད་ས་དེ་ནོར་གྱི་འདུག་ད་ད་རེས་དེ་ནོར་བྱས་ནས་ང་རང་ཐག་གཅོད་བྱས་ནས་ད་ད་རེས་ཏན་ཏན་དེ་སྤུ་གུ་གཉིས་དེ་རང་པ་ཕ་ལ་མེད་པ་བྱས་ཨ་མ་ལ་མེད་པ་བྱས་སྤུ་གུ་གཉིས་དེ་རང་ལ་ཕར་དེ་དངུལ་དེ་སྤྲད་ཡ་ཡིན། འདི་གསལ་པོ་ཅིག་ཞུས་ན་ཨ་ནི་ཁོང་ཚོ་ཚང་མ་ངེད་ཀྱི་ད་ལྟ་རྒྱབ་སྐྱོར་གནང་མཁན་ཚང་མ་ཡི་བརྒྱ་ཆ་100་རྒྱབ་སྐྱོར་ཡོད་རེད། ང་ཡིད་ཆེས་ཡོད་རེད་བ། ཁོང་རྣམ་པ་གིས་ཏན་ཏན་དེ་ལ་མེད་གསུང་གི་མ་རེད་རེད་བ། ཁ་སང་ངེད་ཀྱི་མི་མང་པོ་ཕོན་བཏང་ཡ་ད་ཁྱེད་རང་ག་པར་བལྟས་ཀྱི་ན་བལྟས། ཁྱེད་རང་གི་བལྟས་ས་ག་འདི་ཡག་འདུག་འདི་ལ་བལྟས་མང་པོ་གསུངས་སོང་། དེ་ཙང་ང་དེ་ལ་ཡིད་ཆེས་ཡོད། དེ་བཞིན་ངས་ད་རེས་དེ་སྤུ་གུ་གཉིས་དེ་ལ་ཕར་བལྟས་ཡིན། ཨ་ནི་གཅིག་གིས་ད་དེ་འདྲ་ར་ཅིག་ཞུ་འདོད་བྱུང་སོང་། འདི་མཉམ་དུ་ལ་ཡ་ད་ངས་ཀྱི་ ཨོ་དང་པོ་ཉག་ཉག་དེ་ཡང་དངུལ་དེ་ངས་ཕུལ་མཁན་ཚོ་མིང་ཅིག་ཀློག་ན་བསམ་སོང་ལ། ཨ་ནི། ད་འདི་ནང་ལ་ཡ། ཚེ་བརྟན་དབང་རྒྱལ་རེད། ཚེ་བརྟན་དབང་རྒྱལ་ཊི་སི་ཡུ་ནས་རེད། ཁོ་རང་ཉི་མ་ཨ་ནི་ཁོ་རང་མི་ནི་སོ་ཊ་ནས་རེད། ཁོ་རང་ཨ་རིའི་ཌོ་ལར་50་ཞལ་འདེབས་རྒྱག་སོང་། ཨ་ནི་ཊི་སི་ཝི་རྡོ་རྗེ། རྡོ་རྗེ་ཁོ་རང་ཊོ་རོན་ཊོ་ནས་རེད། སྒོར་མོ་50། ཨ་ནི་ཚེ་དབང་ཊི་སི་ཝི་རེད། ཨ་ནི་ཊོ་རོན་ཊོ་ནས་རེད། ཁོ་རང་སྒོར་མོ་50་ཞལ་འདེབས་རྒྱག་སོང་། ཨ་ནི་རྡོ་རྗེ་བླ་མ་ལགས་འདི་ཀལ་གེ་རི་རེད། ངའི་གྲོགས་པོ་ཅིག་རེད། ཁོ་རང་ལ་ངས་ཁ་སང་རྐང་བཙུགས་ཁོ་ལ་ཞལ་འདེབས་སྒོར་མོ་100་ཞལ་འདེབས་ཤིག་སློང་ཡོད། ཁོ་རང་སྒོར་མོ་100་ཞལ་འདེབས་གནང་གི་སོང་ཟེར་བ། འོ་འདི་གཅིག་རེད། ཨ་ནི་འདི་རྗེས་ལ་འཇམ་དབྱངས་ཆོས་འཕེལ། འཇམ་དབྱངས་ཆོས་འཕེལ་སྦིར་ནས་རེད། ཁོ་རང་ཊོ་རོན་ཊོ་ནས་བཞུགས་ཀྱི་རེད། ཁོ་རང་ང་ལ་སྒོར་མོ་60། ཁོ་རང་ཚུར་ཁ་པར་བཏང་བྱས་ང་ཚུར་ཞལ་འདེབས་རྒྱག་གི་སོང་སོང་། ཨ་ནི་སྐལ་བཟང་རིག་འཛིན་མི་ནི་སོ་ཊ་ནས་རེད་ཤག་ཨ་ནི་ཁོ་རང་གིས་སྒོར་མོ་50་ཞལ་འདེབས་རྒྱག་གི་སོང་ཟེར་བ། ཡུ་ཨེས་གི། འདི་རྗེས་དེ་ལ་སྐལ་བཟང་ལགས་ཀལ་གེ་རི་རེད། ཨ་ནི་སྐལ་བཟང་ལགས་ཁོ་རང་གིས་ཚུར་ཕོན་བཏང་བྱས་སྒོར་མོ་50་ཞལ་འདེབས་རྒྱག་གི་སོང་ཟེར་དང་། དེ་ཚོ་མང་ཆེ་ཚུར་ཕོན་བཏང་བྱས་ཞལ་འདེབས་རྒྱག་མཁན་རེད། འདི་ནས་བསོད་ནམས་ནིས་ཀལ་གེ་རི་ནས་རེད། ཁོ་རང་སྒོར་མོ་100་ཐམ་པ་ཞལ་འདེབས་གནང་སོང་། འདི་ཁོ་རང་གིས་སོང་ཟེར་བ། སུ་ལ་ཕུལ་ན་ཕུལ་སོང་ཟེར་བ། དེ་ཡིན་ཙང་ཕུལ་ས་ནོར་མེད། ད་རིང་ངས་དེ་བུ་དེ་རང་སྤུ་གུ་གཉིས་དེ་རང་ཕུལ་བ་ཡིན། འདི་རྗེས་ལ་ཡང་བསོད་ནམས་ནིས་ཀྱིས་ཁོ་རང་གི་སྐྱེ་དམན་གྱི་ཨ་མ་ལགས་ར། ཁོ་རང་གིས་སྒོར་མོ་50་ཞལ་འདེབས་བརྒྱབ་སོང་། འདི་ཏན་ཏན་སྤུ་གུ་གཉིས་ལ་ཕན་གྱི་རེད་ར། འདི་རྗེས་ལ་ཤི་ལོ་ལགས། ཚང་མ་ཀལ་གེ་རི་ནས་ཡིན། ཨ་ནི་ཤི་ལོ་ལགས་ཀལ་གེ་རི་ནས་རེད། ཁོ་རང་ཚུར་དོ་བདག་ཚུར་ཕོན་བཏང་བྱས་ང་ལ་ཡ་ཞལ་འདེབས་བརྒྱབ་སོང་ར། ཅིག་ག་ཟེར་དགོས་རེད། ཧྥི་ལི་པིན་ནི་ཚེ་བསམ་གྲུབ་ལགས་སྒོར་མོ་100་གནང་སོང་སོང་། ཨ་ནི་སྒོར་མོ་100་དེ་ཨ་ནི་ད་ལྟ་རྡ་རམ་ས་ལར་དཀའ་ངལ་ཡོད་པ་དེ་ལ་ཨ་ནི་ཞལ་འདེབས་གནང་སོང་སོང་། ངས་ཁོ་རང་ལ་ཞལ་པར་ཕུལ་ཡིན། ད་ང་ཚོ་ཕ་གི་ཞལ་འདེབས་ཚང་ཚར་འདུག་ཁང་ཚར་བཞག་འདི་ཞལ་འདེབས་དེ་ངས་དེའི་ཆེད་ལ་དེ་འདྲའི་ཆེད་ལ་སྤྲད་ན་འགྲིག་ས་རེད། འགྲིག་རེད། ཁོ་རང་ག་པར་སྤྲད་ན་འགྲིག་རེད་སོང་། ད་ད་རེས་ངས་འགྱུར་བ་ཐེབས་སོང་། དེ་ངས་ད་རེས་སྤུ་གུ་གཉིས་དེ་ཞལ་འདེབས་སྤྲད་ཡ་ཅིག་ཐག་ཆོད་ཡིན། འདི་སྤུ་གུ་དེ་ཞལ་འདེབས་རྒྱག་ཡ་ཡིན། ཤི་ལོ་ལ་གསལ་པོ་ཞུས་ན་བསམ་བསམ་ཧ་གོ་ཡ་དོན་དུ་ཁོ་ཐོ། འདི་རྗེས་དེ་ང་རང་ཡིན། ཀརྨ་བློ་གྲོས་སྒོར་མོ་100་ཞལ་འདེབས་རྒྱག་གི་ཡིན་རེད་བ། ནི། འདི་རེད། ད་གཙོ་བོ་ང་ཚོ་ག་རེ་ཡིན་ན་བས། སྤྲོ་རོགས་དང་གཅིག་ལ་འདི་དགོངས་དག་ཞུ་ཡ། ད་འདིར་བཤད་དེ་ད་གསལ་པོ་ཟིན་ན་རེད་བ། 660་དང་སྒོར་མོ་100་ཞིག་འདུག་སྤྲོ་རོགས་སྒོར་མོ་760་རེད་ཤག་རེད་བ། ཨ་ནི་འདི་དངུལ་འདི་ཕ། འདི་སྤུ་གུ་དེར་ལྟ་ཡིན། སྤུ་གུ་གཉིས་ལ། ཨ་ནི་འདི་སྤུ་གུ་གཉིས་ཀྱི་དེ་ལྟ་འདི། ཁྱེད་རྣམ་པ་གིས་ཁ་པར་རྣམ་པ་ཞིག་ང་སྤྲད་རོགས་བྱེད་རོགས། པེ་ཤ་བཏང་ས་དེ་ད་ལྟ་སྤུ་གུ་གཉིས་ཀྱི་ཨ་མ་ལགས་དེ་ཝ་ཙབ་ཡིན་ན་ག་རེ་ཅིག་སྤྲད་རོགས་བྱེད་ལབ་ཡ་ཡིན། ཁྱེད་རྣམ་པ་ཀོ་མེན་ཆེ་ན་དྲན་ངེས་ཅིག་རེད་རོགས། ཚུར་སྤྲད་རོགས་བྱེད་ཟེར་རོགས། འདི་སྤུ་གུ་གཉིས་མིང་ཐོག་ལ་བེང་ནང་ཕར་བླུགས་བཞག་རོགས་བྱེད་ཟེར་ལབ་ཡ་ཡིན་རོགས། དངུལ་དེ་རོགས། ཨ་ནི་འདི་ཅིག་ཞུ་ཡིན་ག་རེ་གོ་རེད། ད། ཨོ་ད་དེ་འདྲའི་འདྲ་བོ་ཅིག་ཡིན། ད་རེས་སྐད་ཆ་དེ་རེད་བ། ཨ་ནི་གཙོ་བོ་ད་ང་ཚོ་ག་རེ་མོ་ག་རེ་ཡིན་ལབ་མེད། ད་ཡག་པོ་སྡུག་པོ་ཚང་མ་ཡོང་གི་འདུག་བ་རེད་བ། ང་ཚོ་འདི་ཡག་པོ་ཆགས་ཚར་སོང་ལབ་ནས་མི་རྟག་པ་ཟེར་དེ་དཔེ་རེད་འདུག་བ། དངོས་གནས་ཁོ་རང་ད་ལ་ཡག་པོ་ཡིན་ས་ལ་ད་ལ་སྡུག་ཅག་རེད་འགྲོ། ཨོ་མ་རེད་པས་མ་ཡིན་ནའི་གཞོན་ནུ་ཁོང་རྣམ་པ་གིས་ཕྱག་ལས་ཡག་པོ་གནང་སོང་། དེ་ཐུགས་རྗེ་ཆེ་ཞུ་ཡ་ཡིན་རེད་བ། ཨ་ནི་ཅིག་ག་ལ་འོ་རེད་ད། ཅིག་ད་རེས་གཞོན་ནུ་མེད་ན་ཡང་དེ་དངུལ་དེ་ད་འདི་དཔེ་ད། ད་ལྟ་སི་སི་ཟེར་རེད་དོ། ཁོ་གཉིས་གཉིས་ཀྱི་ད་འོ་མ་རེད་པས་མ། འདི་ལྟ་དུས་ཙམ་པ་ནས་ད་གཟབ་གཟབ་བྱེད་དགོས་འདུག་དངོས་གནས་ལ་ཡིན་ན། ད་ཡག་པོ་བྱས་ན་པས་སྙིང་རྗེ་ཁ་ཤས་ཡང་དེ་འདྲའི་ད་སྡུག་ཅག་ཆགས་འགྲོ་འདུག་དེ་འདྲའི་འདྲ་བོ་ཡིན། ཨ་ནི་ད་ལས་དང་བསོད་ནམས་ཟེར་དེ་མེད་ན་བྱས་མི་འདུག་བ། དངོས་གནས་བྱས་ན་དངུལ་དེ་གཅིག་ལ་འགྲོ་ཡ་རེད་དེ། ད་དེ་ལས་བསོད་ནམས་མེད་ཚར་དུས་ཨ་ནི་དངུལ་གཞན་དག་ལ་ཡོད་པ་ལས་ཟེར་མཁན་སུ་ལ་ཡོད་ན་འོ་དེར་འགྲོ་གི་འདུག་དངུལ་དེ་དཀོན་མཆོག་གསུམ་དཔེ་རུ་བདག་ཇོ་བོ་རང་། ཉི་མ་གཅིག་ལ་ཉི་མ་ཁ་ཤས་ན་འདི་ཐག་ཆོད་གསུམ་འགྱུར་བ་དེ་སྦྱིན་བདག་དེ། ད་ལགས་ཐ་མ་ད་ཅི་དེ་སྤུ་གུ་གཉེར་སྦྱིན་བདག་ཆགས་སོང་དངུལ་དེ་ཚུར་ལ། འདི་འདྲ་ར་ཅིག་ཡིན། ཨ་ནི་ད་མཆན་རྒྱག་མཁན་མང་པོ་འདུག་ར། མཆན་རྒྱག་མཁན་ད་མང་པོ་འདུག་དེ་མཆན་གྲོགས་པོ་གཞན་ལ་ད་བྱུང་ན་སོ་སོ་འདོད་པ་ར་ག་རེ་རྒྱག་ན་ར་བ། ཡིན་ན་ཡང་ཁ་ཤས་ཀྱིས་དེ་འདྲའི་མཆན་དེ་འགྲིག་གི་འདུག་ཅིག་ག་ཟེར་བ་ད་ཡུ་ཊུབ་བཟོས་དོན་དག་ལ་དེ་ནི་དེ་བྱེད་དགོས་ཟེར་ནོ། ད་དེ་མ་ལབ་ན་ལབ་ན་འགྲིག་གོ། ད་དེ་ཡང་ཁ་ཤས་ཡིན་འདྲ་ཡོད་རེད་བ། ད་སོ་སོ་རྐང་བཙུགས་ནས་སྤྱི་ཚོགས་ནང་ལ་ཡར་ཡང་ཅིག་གོ་སྐབས་ལེན་ནས་ཡང་ཅིག་འདི་སྐད་ཆ་དེ་བཤད་ན་མི་དེ་འགྲོ་ས་རེད་བསམ་བྱས་ཡང་དེ་འདྲའི་བཟོ་མཁན་མི་ཡོང་གི་རེད། ད་སྐད་ཆ་ཅིག་ཟིན་ནས་རེད་བ། ཡང་ཁ་ཤས་ཡང་ཅིག་དངོས་གནས་དྲང་པོ་བཤད་ན་ད་འདི་དངོས་གནས་ཁོ་ར་ད་ཅིག་ཕན་ཐོགས་ན་བསམ་བཟོ་གོ་རེད་བ། དཀའ་ངལ་ཅིག་མ་ཡོང་ཡ་ད་བཟོ་གོ་རེད་བ། ད་དེ་ང་ཚོ་བཤད་ཐུབ་མ་རེད། ད་སུ་ཡིན་ནས་རེད་བ། དེ་ཡིན་ཙང་ནི་ཅིག་ཡག་ལ་བ་ད་མཆན་བྱུང་ན་མཆན་ཡག་པོ་བྲིས་ཐུབ་ན་ཡག་པོ་རེད་བསམ་གོ་འདུག་མཆན་ཡག་པོ་བྲིས་ན་སོ་སོ་ཁེ་བཟང་རེད་བ། གྱོང་ཡོད་མ་རེད་བ། སྡུག་ཅག་བྲིས་ན་སོ་སོ་སྐྱིད་པོ་ཡོད་མ་རེད་ར། སྡུག་ཅག་བྲིས་མཁན་ཁོ་རང་སྐྱིད་པོ་ཡོད་མ་རེད། ཡང་ཁོ་ཕ་ཆོས་དེ་སྐྱིད་པོ་མེད་པ་བཟོས་ར། ཕ་ཆོས་སྐྱིད་པོ་མེད་མཁན་དེ་ཕ་འདི་ལ་འདུག་སེ་ལབ་ཀྱི་འདུག་ཨ་ནི་དེ་ནི་མཆན་འདི་ལ་འདུག་སེ་ཕར་ལན་རྒྱག་གི་འདུག་ཨ་ནི་དེ་སོ་སོ་ཁོང་ཁྲོ་ལངས་ཟེར་རོ། ཁོང་ཁྲོ་ཡར་ལངས་དགོས་རོ། དེ་འདྲ་འདྲ་བོ་རེད་བསམ་གྱི་འདུག་ར། ཨ་ནི་ད་ད་རེས་ངས་ཧ་ལམ་འདི་ཐ་མ་འདྲ་བོ་ཡིན་གྱི་རེད་བསམ་གྱི་འདུག་ར། ཡང་ངས་དངུལ་དེ་ཡུན་རིང་པོ་ཉར་ན་ཡག་པོ་མི་འདུག་དེ་ཡིན་ཙང་། ཨ་ནི་ད་ད་ལྟ་འདིའི་སྐབས་ལ་ཡང་ང་རང་གི་ག་རེ་ཟེར་དགོས་རེད། ཅིག་ད་ད་ལྟ་འདི་སྤུ་གུ་གཉིས་དང་ཨ་མ་ལགས་གཉིས་ད་ཁོ་རང་ཚོ་སྙིང་རྗེ་ཡག་པོ་ཆགས་ཤོག་སྨོན་ལམ་རྒྱག་གི་ཡིན། ཁོ་རང་གཉིས་ནས་ད་ཆང་མ་འཐུང་ན་ཡག་ཤོས་རེད། ད་སྤུ་གུ་ཆུང་ཆུང་རེད་མི་འདུག་གཉིས་ཆ་ནས་ང་ཚོའི་ལོ་ཕྱེད་འདྲ་བོ་གཉིས་འདུག་ར། ཨ་ནི་འགྱུར་བ་བཏང་དགོས་རེད། འགྱུར་བ་མ་བཏང་ན་གལ་ཆེ་ཡོད་མ་རེད་ར། སོ་སོ་འགྱུར་བ་བཏང་ཡ་རེད་མ་གཏོགས་ཅིག་གི་ད་སྤུ་གུ་ཆུང་ཆུང་འདྲ་བོ་ཅིག་ཕ་མ་ཅིག་སྐྱོ་དགོས་ལ་ད་འདི་མ་བྱེད་འདི་མ་བྱེད་ལ་དེ་འདྲ་སུ་ཅིག་ཡོང་གི་མ་རེད་ར། སོ་སོ་སོ་འགན་འཁྱེར་དགོས་རེད་ར་ཚང་མ། འགན་འཁྱེར་མ་ཐུབ་དེ་འདྲ་རེད། ད་ག་བྱས་མེད་རེད། ལས་ལ་ཡ་ད་ང་རང་ཚོ་དེ་བྱས་ནས་ནང་པ་སངས་རྒྱས་པའི་ཆོས་དེ་སོ་སོ་བྱེད་ཐུབ་ན་ཡག་པོ་རེད་བསམ་གྱི་འདུག་ཆོས་ཟེར་མཁན་དེ་གི་ལས་རྒྱུ་འབྲས་ལམ་སྟོན་གི་རེད། ལས་རྒྱུ་འབྲས་ཀྱི་ལམ། ལས་རྒྱུ་འབྲས་ལམ་སྟོན་སོང་ན་ནི་དགེ་བའི་བཤེས་གཉེན་གྱི་ལམ་རྙེད་གི་རེད། དགེ་བའི་བཤེས་གཉེན་ལམ་རྙེད་སོང་ན་ནི་སོ་སོ་བྱ་བ་ངན་པ་དེ་ཚོ་མ་བྱེད་པའི་གི་ལམ་འགག་འགྲོ་ཡ་ཡོད་རེད། ད་དེ་ཚོ་ནུས་པ་མང་པོ་ཡོད་རེད། ད་འདི་གང་བཤད་མ་དགོས་བྱས། འདི་ཐ་མ་དེ་ངས་ག་རེ་ཞུ་འདོད་བྱུང་ཟེར་ན་ད་ད་རེས་འདི་ཚར་བ་བྱས་རེད་བ། འདི་རྗེས་ལ་ཡ་ད་ཚེ་མཚམས་སྒྲུབ་སྐོར་ལ་ཡང་ང་ཚོ་འགྲོ་གི་ཡིན། ཚེ་མཚམས་སྒྲུབ་ཀྱི་ཁོ་རང་ལ་ཡང་ནི་ཞལ་འདེབས་གནང་མཁན་མང་པོ་ད་ག་ཚོད་བྱུང་བ་དེ་ང་ཚོས་ད་ཉི་མ་གཅིག་ངས་དེ་ཚེ་མཚམས་སྒྲུབ་ཀྱི་དངུལ་དེ་ག་ལ་སྐད་ཆ་བཤད་ཡ་ཡིན་རེད་བ། ཨ་ནི་ཚང་མ་ལ་སེམས་ཁྲལ་མ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ཞལ་འདེབས་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་རེད་བ། ཨ་ནི་རྗེས་ལ་ངས་དེ་ཚོ་མར་འགྲེལ་བཤད་རྒྱག་ཡ་ཡིན། ཨ་ནི་མི་ནི་སོ་ཊ་ནས་ང་ལ་ཡ་སྒོར་མོ་860་ཞལ་འདེབས་རག་སོང་། འདི་ག་ལ་ཡང་ནི་མི་གཅིག་གིས་ཡང་སྒོར་མོ་50་ཞལ་འདེབས་ཀྱང་ཀྲོ་ཀྲོ་སྒོར་མོ་910་ཞལ་འདེབས་རག་སོང་། མི་ནི་སོ་ཊ་དེ་མི་ནི་སོ་ཊ་ད་ལྟ་ཁོ་རང་གི་པེ་ཤ་བཏང་མཁན་དེ་ག་རེ་ཟ་དཀོན་མཆོག་དཔལ་འབྱོར་ངེས་ན་ཞིག་སོང་སོང་། འདི་གི་ཞལ་འདེབས་བཏང་མཁན་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། རོགས་པ་གནང་བ་དེ། དེ་ནས་ནིའུ་ཡོག་ནས་དངུལ་རག་སོང་། ང་ལ་ཡང་དངུལ་ནིའུ་ཡོག་ནས་ང་རང་ཚོ་ད་TCV་ཚོགས་པ་དང་བཅས་པ་དེ་ནས་མི་སྒེར་བདག་ཁ་ཤས་ཀྱིས་ཡང་ཁོ་རང་གི་དང་བླངས་མ་དགོས་དང་བླངས་ཐོག་ནས་ང་ཚོ་མིང་ཐོ་དེ་འདྲ་ཅིག་ཡང་འབྲེལ་བ་བྱས་ནས་ཁོ་རང་ཞལ་འདེབས་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན་རེད་བ། འདི་ཚོ་ད་ལྟ་ང་རྗེས་ལ་ཨ་ནི་གསལ་བོ་བྱིན་པ་ཡང་མིང་དང་བཅས་པ་ཡག་པོ་བྱིན་པ་ཡི་གེ་དང་བཅས་པ་ཚང་མ་ཁོ་རང་ཚོ་གི་གཏང་རྒྱུ་ཚང་མ་མཉམ་དུ་ཡག་པོ་ཞིག་མར་སྟོན་ཐུབ་པ་བྱེད་ཀྱི་ཡིན་རེད་བ། འབད་བརྩོན་འདི་བྱེད་ཀྱི་ཡིན་རེད་བ། འདི་འདྲ་འདྲ་བོ་ཅིག་ཡིན། ཨ་ནི་མཐའ་མ་དེ་ལ་ཡ་ད་ང་རང་ཚོ་ཅིག་ག་ལབ་དགོས་རེད། ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་གི་རྒྱབ་སྐྱོར་དེ་ཚོ་ཧ་ལས་པའི་ཡག་པོ་འདུག་འདི་མུ་མཐུད་ནས་གནང་རོགས་གནང་ཞུ་ཡ་ཡིན། ད་ལན་འདི་གི་གནས་ཚུལ་དེ་ལ་བརྟེན་ནས་ཡང་མི་མང་པོ་ཅིག་ད་ལན་འདི་གནས་ཚུལ་དེ་ལ་བརྟེན་ནས་ཡང་མི་ཁ་ཤས་སེམས་ཤུགས་ཆག་འགྲོ་ཡ་དེ་འདྲ་སེམས་ཤུགས་ཆག་ཉན་མ་རེད་གསུང་ཡ་ཡིན་རེད་བ། དགེ་བ་བསགས་ས་དང་ཆོས་སྒྲུབ་ས་ལ་དེ་འདྲའི་གི་བར་ཆད་དེ་འདྲ་ཡོང་གི་རེད། དེ་བར་ཆད་དེ་སོ་སོ་རྡོག་རྡོག་བྱེད་དགོས་རེད། ཨ་ནི་ཡང་དེ་ལ་བརྟེན་ནས་ཁ་དེ་ལ་ཁ་བཀལ་ནས་ཨ་ནི་སོ་སོ་དགེ་བ་མ་འགྲུབ་པ་དེ་འདྲ་ཆགས་སོང་ན་སོ་སོ་བསོད་ནམས་ཟད་འགྲོ་གི་རེད། སོ་དེ་སྒམ་དགོས་རེད། དེ་ཡིན་ཙང་དགེ་བ་སྒྲུབ་ས་ལ་བར་ཆད་ཡོང་གི་རེད། བར་ཆད་དེ་རྡོག་རྡོག་བྱེད་དགོས་རེད། དེ་ནི་སྡུག་རུས་རྒྱག་དགོས་རེད། དགེ་བའི་བཤེས་གཉེན་ཟེར་མཁན་དེ་ཆོས་ཉམས་ལེན་རྟོགས་པའི་ཡོན་ཏན་ཡར་མཐོ་རུ་མཐོ་རུ་ནུས་པ་འགྲོ་དགོས་བསམ་ན་དེ་འདྲའི་ལམ་ཁ་དེ་འདྲའི་སྒང་ལ་གོམ་པ་རྒྱག་འགྲོ་ཐུབ་པ་བྱེད་དགོས་རེད། དེ་འདྲའི་འགྲོ་ཐུབ་ན་ཆོས་པའི་ཡོན་ཏན་ཚང་དགོས་རེད་ར། དེ་འདྲ་རེ་ཞུ་འདོད་བྱུང་སོང་། མཐའ་མ་དེ་ད་རེས་གཟའ་སྤེན་པ་ཆགས་བསྡད་འདུག་ར། ད་རེས་གཟའ་སྤེན་པ་ལ་ཡང་ལས་ཀ་ཁ་ཤས་ཤིག་ད་ཧོ་ད་ལོ་གསར་ཉེ་བའི་དུས་ལོ་གསར་སླེབས་འགྲོ་གི་ར། ད་ད་རེས་ང་ཁ་ཟས་བཟོ་གི་ཡོད། དཀོན་མཆོག་གསུམ་ཁ་ཟས་བཟོ་རྒྱུ་ཡིན་ར་བ། ད་ལྟ་ཁ་ཟས་བཟོ་ཡ་དེ་ཚང་མ་གཞི་ནས་བྱེད་རྒྱུ་ཡིན། ད་ཁ་ཟས་བཟོ་གི་ཡོད། ཡིན་གཅིག་མིན་གཅིག་བྱེད་དགོས་ར། ད་སོ་སོ་སོ་ནང་ལ་ཡང་སོ་སོའི་ལོ་གསར་གྱི་དེ་ཚོ་གྲ་སྒྲིག་བྱས་ན་དཔེ་གལ་ཆེན་པོ་རེད། ཡིན་གཅིག་མིན་གཅིག་བྱེད་དགོས་ར། ད་དེང་སང་ང་ཚོ་ཕྱི་རྒྱལ་ཡོད་མཁན་གང་མང་ཆེ་བརྒྱ་ཆ་ད་ཧ་ལམ་ཧ་ལམ་ད་ཏུར་ཏུར་ཏུར་སྐད་བརླག་འགྲོ་ཡ་ད། ད་ཆོས་ལུགས་ཀྱི་དེ་ཚོ་གི་ཆོས་ཀྱི་ལུགས་སྲོལ་དེ་ཚོ་ཉམས་འགྲོ་ཡ་ད། ད་མང་པོ་ཆགས་ཀྱི་རེད། ད་དེ་ཡིན་ཙང་དེ་ཚོ་ཚོ་ཚང་མ་བདག་པོ་རྒྱག་དགོས་རེད། ཨ་ནི་དཀའ་ལས་རྒྱག་དགོས་རེད། ཨུ་ཚུགས་རྒྱག་དགོས་རེད། ཨ་ནི་དཀའ་ལས་བརྒྱབ་ན་འབྲས་བུ་སྨིན་གྱི་རེད། ཨ་ནི་ཅིག་གི་ཐབས་ཤེས་བྱས་ན་དོན་དག་འགྲུབ་ཡ་ཡོད་རེད། དེ་ཡིན་ཙང་ཚང་མས་ཀྱི་ལོ་གསར་ལ་ག་རེ་གི་སོ་སོའི་ལོ་གསར་ཅིག་གི་མཆོད་པའི་སྒྲིག་སྟངས། ཨ་ནི་སོ་སོའི་ལོ་གསར་ལ་ཡང་སྡེར་ཁ་སྒྲིག་སྟངས་དང་ལོ་གསར་ལ་ཡང་ཨ་ནི་གྲ་སྒྲིག་ག་རེ་བྱེད་དགོས་ཡོད་པ་དེ་ཚོ་ཚང་མ་སོ་སོའི་ཕ་མ་ཐོག་ནས་འགན་འཁྱེར་བའི་ཐོག་ནས་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་སྤུ་གུ་ཚོ་ལ་ཡང་དེ་འདྲའི་དཔེ་བསྟན་རོགས་གནང་ཞུ་ཡ་ཡིན། དེ་ཚོ་རྗེས་མ་སོ་སོ་གི་མི་ཚེ་ནང་ལ་ཡང་ཨ་ནི་སོ་སོ་གི་ལམ་དེ་ཚོ་མི་སྤུ་གུར་སྟོན་ཡ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་དེ་འདྲའི་རེད། ད་རེས་དེ་ཞུ་འདོད་བྱུང་སོང་། ཨ་ནི་ད་ལྟ་next་བརྙན་ཐུང་དེ་ང་ཁ་ཟས་བཟོས་དེ་ཏིས་ཏིས་བླུག་གི་ཡིན་རེད་བ། གང་ཡིན་ཟེར་ན་དེ་ཚོ་ད་ག་སོ་སོ་ཉམས་མྱོང་མྱོང་ཚོར་བྱས་ད་རེད། ཐུགས་རྗེ་གནང་། མཚམས་མཚམས་བརྗེད་འགྲོ་འདུག་ཁ་ཟས་བི་ཟི་འདྲ་བོ་ཞིག་ལས་ཀ་ཚར་ར་བི་ཌིའོ་རྗེས་ལ་བི་ཌིའོ་ཟེར་ན་ཏག་ཏག་ལས་ཕྱི་དྲོ་དང་བ་འདི་འདྲ་ལ་ཆགས་ཀྱི་འདུག་ལྷན་རྒྱས་ཚོ་ད་རེས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན།